ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་ཟེར་ཙམ་པ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་ཁག་བལྟ་བ་ཡིན་ན། ད་དེ་སྔོན་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་ཀྱི་ཐོག་ལ་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་དམག་སྦྱོང་བྱས་པའི་ཐོག་ནས་ཉེན་ཁ་ཆེན་པོ་བྱུང་ཡོད་པའི་དེ་འདྲ་གི་གནས་ཚུལ་རེད་པ། དེ་ཡིན་ཙམ་པ་ད་དེ་ལ་ཡ་ལན་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་ཚུལ་དུ་ཨ་མི་རི་ཀ་དང་ཉི་ཧོང་གཉིས་ཟུང་འབྲེལ་གྱི་ཐོག་ནས་ལྷག་པར་དུ་ཨ་མི་རི་ཀ་གིས་ད་འབར་མདེལ་དམིགས་བསལ་གྱི་ད་རྡུལ་ཕྲན་གྱི་འབར་མདེལ་གྱི་དེ་འདྲའི་གཡུག་ཐུབ་ཡག་གི་ནུས་པ་ཡོད་མཁན་གྱི་ཐོག་རྒོལ་གྱི་གནམ་གྲུ་དེ་འདྲ་ཨ་ནི་ཅིག་གཏོང་རྒྱུ་དང་དེ་གི་དམག་སྦྱོང་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་11གི་ཚེས་པ། ཕྱི་ཟླ་12ཀྱི་ཚེས་པ་11ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ད་ཕྱི་ཟླ་12ཀྱི་ཚེས་པ་9ཉིན་མོ་དེ་ལ་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་དམིགས་བསལ་གྱི་ད་ཁོ་རང་ཚོ་གི་གནམ་དམག་སྦྱོང་བརྡར་ཟེར་ན་མི་འདུག་ཚབ་བྱེད་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་བྱས་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་དེ་རེད། དེ་ཡིན་ཙམ་པ་སྐབས་དེ་དུས་ཡིན་ན་ར་ཤི་ཡ་གིས་ད་དམིགས་བསལ་གྱི་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་གཡུག་མཁན་གྱི་ད་གནམ་གྲུ་TU-95ལབ་ཡ་འདྲ་དང་དེ་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འབར་མདེལ་དེ་འདྲ་གཡུག་མཁན་H-6ལབ་ཡ། དེ་བཞིན་གྱི་གནམ་གྲུ་གཞན་པ་དེ་འདྲ་མང་པོ་མཉམ་དུ་ལ་དམག་སྦྱོང་བྱས་ནས་ད་དེ་ཚོ་གི་ཕི་ནང་ལ་ཉི་ཧོང་གི་ད་ལྟ་གླིང་ཕྲན་ཡིན་པ་ཤེས་བསྡད་པའི་གི་ཨོ་ཁི་ནི་ཝ་ལབ་ཡ་དེའི་དང་གཞན་པ་ཨ་ནི་ཅིག་འཛམ་གླིང་རྒྱལ་སྤྱི་གི་ཆུ་གི་ད་ལྟེ་གནས་ཀྱི་ཐོག་ལ་གནས་བསྡད་པའི་གི་བང་ཆང་ནང་གནས་བསྡད་པ་ཟེར་གི་རེད་པ། མི་ཡ་ཀོ་ལབ་ཡ་དེ་གཉིས་བར་ལ་ད་དམིགས་བསལ་གྱི་དམག་སྦྱོང་བྱས་ནས་ཅིག་རྒྱལ་ཁབ་ཀྱི་བདེ་འཇགས་དང་དེ་འདྲ་གི་འབྲེལ་བའི་ཐོག་ནས་ཉེན་ཁ་ཆེན་པོ་བྱུང་རྒྱུ་དང་དེ་ཡང་ཆུ་ཚོད་8ཀྱི་རིང་ལ་ཨ་ནི་ཅིག་དམག་སྦྱོང་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་པའི་ཐོག་ནས་གནས་སྟངས་ཛ་དྲག་ཆགས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་ཐོག་ནས་ཉི་ཧོང་གི་ཉི་ཧོང་དང་ལྷོ་ཀོ་རི་ཡ་གཉིས་ཀ་གི་ཁོ་རང་ཚོ་གི་གནམ་གྲུ་དེ་ཚོ་གཏོང་དགོས་ཡ་ཆགས་པའི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་པ་ད་དེའི་གི་གཙོ་བོ་མཚོན་དོན་འདྲ་དེ་ཡིན་ན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཉི་ཧོང་གཉིས་བར་ལ་ད་དམིགས་བསལ་གྱི་གནས་ཚུལ་ཛ་དྲག་ཆགས་རྒྱུ་དེ་སྔོན་ཉི་ཧོང་གི་སྲིད་བློན་ཐོག་མ་བུད་མེད་འདིའི་གི་ཐའེ་ཝན་གྱི་གནད་དོན་དང་འབྲེལ་བའི་ཐོག་ནས་སྐད་ཆ་བཤད་རྒྱུ་དེ་རེད། དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཨ་ནི་ཅིག་སྔ་ཕྱི་བར་གསུམ་དུ་ཨ་ནི་ཅིག་སྐད་ཆ་དེ་ངེས་པར་དུ་ཕྱིར་འཐེན་བྱེད་དགོས་ཀྱི་དེ་འདྲ་གི་གནས་ཚུལ་བཤད་བསྡད་པ་རེད་དེ། ཡིན་ནའི་ཉི་ཧོང་གི་སྲིད་བློན་གྱིས་རྩ་བ་ཉིད་ནས་སྐད་ཆ་དེ་ཕྱིར་འཐེན་མ་བྱས་པ་འགྱུར་བ་མེད་ཚུལ་གྱི་ཨ་ནི་ཅིག་དེ་འདྲ་གི་སྐད་ཆ་བཤད་རྒྱུ་དང་། ཨ་ནི་ཁོ་རང་ཚོ་གི་ཅིག་ཚུལ་ཅི་བྱས་ན་དེ་ལ་དཔག་པའི་གདོང་ལེན་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་ད་ཛ་དྲག་ཇེ་ཆེ་སོང་བའི་གི་གནས་ཚུལ་ཆགས་བསྡད་པ་ཅིག་རེད། དེ་ཡིན་ཙང་ལ་ཁོ་གཉིས་བར་དུ་གནས་ཚུལ་དེ་འདྲ་ཆགས་འོང་དུས་ཨ་ནི་ར་ཤི་ཡ་དེ་ད་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ཅི་ཟེར་དགོས་རེད་ཅིག་དམིགས་བསལ་གྱི་ཉེན་བརྡ་གཏོང་རྒྱུ་གནད་དོན་དེ་འདྲ་ཛ་དྲག་ཆགས་འོང་དུས་ཨ་ནི་དེ་ལ་ད་ཅི་ཟེར་དགོས་རེད་མངོན་གསལ་དོད་པོ་གི་ཐོག་ནས་སྒྱུར་བཅོས་བྱེད་རྒྱུ་ཁོ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་རྒྱབ་ལོགས་ལ་ཡོད་དང་ཨ་ནི་ཁྱེད་ཚོ་ཏག་ཏག་ད་ཁ་མ་ཉན་པ་ཟེར་ན་མི་འདུག་གང་ལྟར་དེ་འདྲའི་ཞེ་པོ་ཅིག་ད་རྫིག་པོ་བྱས་པ་ཡིན་ན་ཨ་ནི་ཁོ་རང་ཚོ་དེ་གི་རྒྱབ་ལོགས་ཡོད་ཟེར་ཡ་མི་འདུག་གང་ལྟར་དེའི་གི་ཨ་ནི་ཅིག་གཙོ་བོ་དེ་ཉེན་བརྡ་གཏོང་ཡག་ཆེད་དུ་ར་ཤི་ཡ་དང་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་དེ་གནམ་དམག་གི་ད་སྦྱོང་བརྡར་ཟེར་ན་མི་འདུག་གང་ལྟར་དེ་འདྲ་བྱས་ཡོད་པའི་གི་ཉེན་བརྡ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་ཆགས་བསྡད་པ་དེ་རེད། དེ་ཡིན་ཙང་པ་ད་འདི་འདྲ་ཡིན་ན། བཤད་རྒྱུ་ཤེས་མཁན་མང་པོ་སྐད་ཆ་བཤད་སོང་བལྟ་བ་ཡིན་ན་ཨ་ནི་དེ་འདྲ་ཡིན་ན་ད་ང་ཚོ་ཤར་ཨེ་ཤེ་ཡ་ཟེར་བའི་ཅིག་ཡོད་རེད་བ། ཨིསྟ་ཨེ་ཤེ་ཡ་ལབ་ཡ་འདིའི་ནང་ལོགས་ལ་དམིགས་བསལ་གྱི་གྲང་དམག་གི་ཨ་ནི་ཅིག་ཅི་ཟེར་དགོས་རེད་ཅིག་གནད་དོན་ཅིག་འགོ་བཙུགས་ཀྱི་ཡོད་པའི་གི་དེ་འདྲ་ཅིག་ལ་ངོས་འཛིན་བྱས་བསྡད་པའི་གི་གནས་ཚུལ་ཆགས་བསྡད་པ་ཅིག་དེ་འདྲ་ཅིག་རེད་འདུག་ལེ་རེད། དེ་ཡིན་ཙང་པ་ད་དེ་གང་འདྲ་རེད་ཟེར་དུས་ཙམ་པ་ཨ་ནི་གོང་ཞུས་ད་དེ་འདྲ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀས་ཨ་ནི་ཅིག་ཉི་ཧོང་གི་ཐོག་ལ་ད་ཉེན་ཁ་ཆེན་པོ་བཟོ་རྒྱུ་དེ་འདྲ་གི་གནས་ཚུལ་བྱུང་དུས་ཨ་མི་རི་ཀ་གིས་ཨ་ནི་དེ་སྔོན་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་ཉི་ཧོང་གི་གནམ་གྲུ་ལ་དྲག་རྒོལ་བྱེད་རྒྱུ་གི་དེ་འདྲ་གི་ཅིག་དྲག་རྒོལ་བྱེད་རྒྱུ་གི་ཉེན་ཁ་བྱུང་བའི་གི་དེ་འདྲ་གི་གནས་ཚུལ་ལ་སྐྱོན་བརྗོད་ཆེན་པོ་བྱས་བསྡད་པའི་གི་གནས་ཚུལ་མ་རེད། དེ་ཡིན་ཙང་པ་ཨ་ནི་ཨ་མི་རི་ཀ་གིས་ད་ཁ་སང་ཕྱི་ཟླ་12ཀྱི་ཚེས་པ་10ཉིན་མོ་དེ་ལ་ཁོ་རང་ཚོ་གི་འཇིགས་སུ་རུང་བའི་གི་རྡུལ་ཕྲན་གྱི་འབར་མདེལ་དེ་འདྲ་ཟེར་ན་མི་འདུག་མཚོན་ཆ་འཁུར་ཐུབ་ཡག་གི་ནུས་པ་ཡོད་མཁན་གྱི་ཅི་ཟེར་དགོས་རེད་གནམ་དམག་ཐོག་རྒོལ་གྱི་གནམ་གྲུ་B-52ལབ་ཡ་དེ་འདྲ་འགའ་ཨ་ནི་བཏང་བ་དང་མཉམ་དུ་ཨ་ནི་ཅིག་ཉི་ཧོང་གི་གནམ་གྲུ་F-35ལབ་ཡ་འདྲ་དང་དེ་བཞིན་F-15ལབ་ཡ་ད་དེ་འདྲ་མང་པོ་ཅིག་མཉམ་དུ་འདུས་པའི་ཐོག་ནས་ཨ་ནི་ཅིག་དམག་གི་སྦྱོང་བརྡར་ཆེན་པོ་ཅིག་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་ཡིན་པ་ཡིན་ནའི་དེ་ད་རེས་ཀྱི་ཁོ་གཉིས་ཟུང་འབྲེལ་གྱི་ཐོག་ནས་གནམ་དམག་གི་དམིགས་བསལ་སྦྱོང་བརྡར་སྤྲད་རྒྱུ་དེ་དོན་ངོ་མ་གནམ་དམག་གི་སྦྱོང་བརྡར་ཅིག་ལ་ཅི་ཟེར་དགོས་རེད་ཅིག་ཀུན་སློང་གི་ཐོག་ནས་ཡང་ན་དེ་དམིགས་ཡུལ་ངོ་མ་དེ་རེད་ཟེར་ན་དེ་མ་ཡིན་པ་དམིགས་ཡུལ་ངོ་མ་དེ་འདྲ་ཡིན་ན་ད་དེ་སྔོན་ཕྱི་ཟླ་12ཀྱི་ཚེས་པ་9ཉིན་མོ་དེ་ལ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀས་ཨ་ནི་ཅིག་དམིགས་བསལ་གྱི་ཉེན་ཁ་ཆེན་པོ་དེ་འདྲ་བྱུང་དུས་དེ་ལ་བརྡ་ལན་གྱིས་གཙོ་བོ་སྤྲད་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་ཙང་པ་ད་དེ་ག་རེ་བྱས་ནས་རེད་ཟེར་རྒྱུ་འདི་གི་ཐོག་ལ་ང་ཚོ་རྒྱུས་ལོན་ཅིག་བྱས་པ་ཡིན་ན་དང་པོ་དེ་ག་རེ་ཟེར་ཙང་པ་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་ཉེན་ཁ་བཟོས་པ་དེ་ལ་ཨ་ནི་ཉི་ཧོང་ཙམ་མ་རེད། དེ་གི་རྒྱབ་ལོགས་ལ་ཨ་མི་རི་ཀ་ཡོད་དང་ཨ་ནི་ཁྱེད་ཚོ་མ་བསྡད་ཏག་ཏག་མ་བསྡད་པ་ཡིན་ན་ཁོང་ཚོ་ཨ་ནི་འདི་གི་རྒྱབ་ལོགས་ལ་ཡོད་པ་རེད་ཟེར་ཡག་གི་ དེའི་གི་བརྡ་ལན་ཅིག་སྟོན་ཡ་ཟེར་གི་རེད་བ། དེ་འདྲ་ཅིག་ཆགས་བསྡད་པ། གཉིས་པ་དེ་འདྲ་ཡིན་ན་ག་རེ་ཟེར་ཙམ་པ་ཨ་མི་རི་ཀ་ཟེར་རྒྱུ་དེ་ཨ་ནི་ཅིག་ཉི་ཧོང་གི་རྒྱབ་ལོགས་ལ་ལངས་གི་ཡོད་པ། ཨ་ནི་ཉི་ཧོང་ཟེར་རྒྱུ་དེ་གཅིག་པུ་མ་ཡིན་པ། ཉི་ཧོང་ཟེར་རྒྱུ་དེ་འདྲ་ཡིན་ན་ཁོང་ཚོ་དེ་སྔོན་བཤད་བསྡད་པའི་གི་ཨ་མི་རི་ཀ་གི་ད་ཅི་ཟེར་གི་རེད། མཐུན་ཕྱོགས་ཀྱི་རྒྱལ་ཁབ་ཡོད་ན་མེད་ན་གི་ཨེ་ཤི་ཡ་རྒྱལ་ཁབ་ནང་ལོགས་ནས་གཙོ་བོ་གཅིག་ཆགས་བསྡད་དུས། ཨ་ནི་འདི་ལ་དམིགས་བསལ་གྱི་གནད་དོན་བྱུང་བ་ཡིན་ན་ཨ་ནི་དེའི་ཁོ་རང་ཚོ་གི་ཅི་ཟེར་གི་རེད། ཅིག་དམིགས་བསལ་གྱི་ད་ག་ཚད་བཞག་རྒྱུ་མིན་ཟེར་གྱི་རེད་བ། དེའི་གི་ལན་བརྡ་གསལ་པོ་གཅིག་ཆགས་བསྡད་པས། གསུམ་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་ཙམ་པ། ད་འདིའི་གི་ཁྲོད་ནས་འཛམ་གླིང་ནང་ལོགས་སྟོབས་ཆེན་རྒྱལ་ཁབ་ཆེ་ཤོས་གསུམ་ནས་ངོས་འཛིན་བྱས་བསྡད་པའི་གི་ད་དེ་གསུམ་བར་ལ་ཨ་ནི་ཅིག་གྲང་དམག་ཅིག་རང་བཞིན་གྱི་འགོ་བཙུགས་ཡོད་པ་ཟེར་གི་རེད་བ། དེ་ཡང་གཙོ་བོ་དེ་ཤར་ཨེ་ཤི་ཡ་གི་ཁུལ་ནས་འགོ་བཙུགས་ཡོད་པ་ཟེར་གི་རེད་བ། ཨེ་ཤི་ཡ་ནང་ལོགས་ལ། ད་ཨེ་ཤི་ཡ་ནང་ལོགས་ནས་ཨ་ནི་ཅིག་དམིགས་བསལ་གྱི་གྲང་དམག་འགོ་བཙུགས་རྒྱུ་ད་རེས་ཉི་ཧོང་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ཀྱི་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ཆེས་མངོན་གསལ་ཆེ་ཤོས་འདྲ་ཅིག་ཆགས་བསྡད་པའི་སྐད་དེ་འདྲ་གི་བཤད་བསྡད་པ་རེད། དེ་ལ་རེད། དེ་འདྲ་ཡིན་ན་ད་འཛམ་གླིང་ནང་ལ་སྟོབས་ཆེན་རྒྱལ་ཁབ་གསུམ་ཟེར་དུས་ཙམ་པ་ཨ་མི་རི་ཀ་བྱས། ཨ་ནི་ར་ཤི་ཡ་བྱས། དེ་བཞིན་གྱི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དེ་ཚོ་ཟེར་ནི་ལས་མི་རེད། ད་ཁོང་ཚོ་ཡིན་ན་ཨ་ནི་ཅིག་དམིགས་བསལ་གྱི་རྡུལ་ཕྲན་མཚོན་ཆ་ཡོད་མཁན་དང་། དེ་བཞིན་གྱི་མཉམ་འབྲེལ་རྒྱལ་ཚོགས་ནང་ལ་གཏན་འཇགས་ཀྱི་ཚོགས་མི་ཡིན་པའི་ད་རྒྱལ་ཁབ་གཞན་དང་མི་འདྲ་བ་གི་ད་དམིགས་བསལ་གྱི་རྒྱལ་ཁབ་གསུམ་དེ་ཡིན་དུས། ད་དེ་འདྲའི་གི་གཏོང་འཇོག་བྱས་པའི་རྒྱལ་ཁབ་གསུམ་བར་ལ་དམིགས་བསལ་གྱི་གྲང་དམག་འགོ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ། དངོས་སུ་ཁོ་རང་ཚོ་གི་ད་ཅི་ཟེར་གི་རེད་གོ། ཅིག་ཕ་ནང་ལ་གནམ་དམག་གི་སྟབས་ཅིག་རྫིག་རྫིག་བྱེད་རྒྱུ་ཟེར་ན་མི་འདུག་གྲ་སྒྲིག་བྱེད་རྒྱུ་ཟེར་ན་མི་འདུག་གང་ལྟར་དེ་འདྲ་གི་དངོས་སུ་བྱུང་བའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་ནས་དེའི་དང་མཉམ་དུ་ལས་ད་དེ་འདྲ་གི་ཉེན་ཁ་ཅིག་བྱུང་དུས་ད་ཅི་ཟེར་གི་རེད་གོ། ཅིག་ཨེ་ཤི་ཡ་གི་ཅི་ཟེར་གི་རེད་གོ། ཤར་ཨེ་ཤི་ཡ་ནང་ལོགས་ལ་དེ་འདྲ་ཅིག་བྱུང་དུས་གྲང་དམག་ད་གྲང་དམག་དེ་འདྲ་ཡིན་ན་གྲང་དམག་རྙིང་པ་ཅིག་ལ་ངོས་འཛིན་བྱས་བསྡད་དུས། ད་དེའི་ག་ལེ་ག་ལེ་རིམ་བཞིན་ཨ་ནི་འཛམ་གླིང་གི་དམག་ཆེན་གསུམ་པ་ནང་ལོགས་ལ་འགྱུར་ཡག་གི་ཉེན་ཁ་ཡོང་མི་སྲིད་པ་མ་ཡིན་པ་ཅིག་ད་འཛམ་གླིང་གི་དམག་ཆེན་དང་པོ་གཉིས་པ་ལ་ཡ་ལོ་རྒྱུས་ཀྱིས་བལྟས་པ་ཡིན་ན་དེ་འདྲའི་ཟེར་ནས་རྒྱལ་ཁབ་ཅིག་གིས་རྒྱབ་སྐྱོར་བྱས་རེ་བྱས་ནས་དེ་ནི་འཛམ་གླིང་གི་ད་དམག་ཆེན་གསུམ་པ་དེ་དམག་ཆེན་ཅི་ཟེར་གི་རེད་གོ། ཅིག་དང་པོ་གཉིས་པ་ལངས་སོང་གི་ལོ་རྒྱུས་ཡོད་ནི་རེད་བ། དེ་ཡིན་ཙམ་པ་དེའི་ནང་བཞིན་གྱི་ད་ལྟ་གི་གནད་དོན་དེ་འདྲ་ཡིན་ན་དེ་ནང་བཞིན་གྱི་ཅིག་སླེབས་ཡོང་ཡ་འདྲ་ཅིག་ཉེན་ཁ་ཡོད་བསྡད་པའི་གི་དེ་འདྲ་གི་བཤད་རྒྱུ་བྱེད་མཁན་ཚོ་གིས་བཤད་བསྡད་པའི་གི་གནས་ཚུལ་ཅིག་ཆགས་བསྡད་ཤག་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་གཞན་པ་གཅིག་དེ་ཡིན་ན་ཨ་ནི་ཅིག་དེའི་ད་རེས་ཨ་མི་རི་ཀ་གི་ཉི་ཧོང་གི་གནད་དོན་དང་འབྲེལ་བའི་ཐོག་ནས་ཅི་ཟེར་གི་རེད་གོ། ཅིག་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་ཡིན་པའི་གི་ཆ་ནས་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ར་ཤི་ཡ་གཉིས་ཀྱི་བྱེད་ལུགས་དེ་ལ་ཨ་ནི་ཅིག་རྒོལ་ལན་སློག་པ་ཙམ་མ་ཡིན་པ། དེ་འདྲ་ཡིན་ན་ཨ་མི་རི་ཀ་ཁོ་རང་ཚོ་རང་ཉིད་ཀྱི་ད་ཕྱི་འབྲེལ་གྱི་སྲིད་ཇུས་ཀྱི་ཐོག་ནས་བཤད་པ་ཡིན་ན། ད་ལྟ་ཨིན་དོ་ཕ་སི་ཕིག་ལབ་ཡ་ཅིག་ཡོད་རེད་བ། རྒྱ་གར་དང་ཞི་བདེ་རྒྱ་མཚོ་ཟེར་ཡ་ད་དེའི་གི་མངའ་ཁུལ་ཡིན་ན་གཙོ་བོ་ལྟ་སྐྱོང་བྱེད་མཁན་འདི་གི་ཁོ་རང་ཚོ་གི་ཕྱི་འབྲེལ་གྱི་སྲིད་ཇུས་ཅིག་ཡོད་བསྡད་པ་མ་རེད། ཨིན་དོ་ཕ་སི་ཕིག་སི་ཊ་རེ་ཇི་ལབ་ནས་འདི་འདྲ་ཡིན་ན་ད་གཙོ་བོ་དེ་མི་ནང་ལ་ལྟ་རྟོག་བྱེད་མཁན་གཙོ་བོ་དེ་འདྲ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ནས་ཨ་མི་རི་ཀ་ཡིན་པའི་བཤད་ནི་ལས་མི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཁོ་རང་ཚོ་འགན་ཆེན་པོ་ཡོད་པའི་ཆ་ནས་མི་ནང་ལ་ལྷག་པར་དུ་ཨ་ནི་ཅིག་ད་རེས་ཀྱི་ཉི་ཧོང་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་མ་གི་ཕྱོགས་ལ་ཉེན་ཁ་ཆེན་པོ་ཅིག་ཡོད་དེ། དེའི་གི་རང་བཞིན་གྱི་མགོ་ཐོག་དང་དེ་འདྲ་གི་ཐོག་ནས་འབྲེལ་བ་ཅིག་ཆགས་ཡོང་དུས་དེའི་ཨ་མི་རི་ཀ་གི་ཨ་ནི་ཅིག་སྲིད་ཇུས་ཀྱི་འབྲེལ་བ་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་མདོར་བསྡུས་པ་ཡིན་ན་ད་རེས་ཉི་ཧོང་དང་ཨ་ནི་ཅིག་ཨ་མི་རི་ཀ་གཉིས་ཟུང་འབྲེལ་གྱི་ཐོག་ནས་ཨ་ནི་ཅིག་ཅི་ཟེར་གི་གོ། གནམ་དམག་གི་སྦྱོང་བརྡར་སྤྲད་རྒྱུ་འདི་འདྲ་ཡིན་ན་དེ་སྦྱོང་བརྡར་ཙམ་མ་ཡིན་པ་འདིའི་གི་ར་ཤི་ཡ་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་ལ་ཨ་ནི་ཅིག་རྫིག་རྫིག་ཡང་ན་ལན་ཆེན་པོ་ཅིག་སྤྲད་པའི་གི་ད་དམིགས་ཡུལ་གཙོ་བོ་དེ་འདྲ་ཅིག་ཆགས་བསྡད་དུས། ད་ལྟ་ཡིན་ན་ས་ཁུལ་འདི་ཚོ་གི་ཐད་ལ་ཧ་ཅང་ཉེན་ཁ་ཆེ་བ་དང་གནས་སྟངས་ཛ་དྲག་འགྲོ་བཞིན་པའི་གི་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་རེད་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཡང་ད་ལྟ་ཡང་ལོག་ཤེས་ཡོང་རྒྱུ་དང་གནས་ཚུལ་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།